བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18་པ་དེ་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་ཨེམ་ཕ་རོ་གསོལ་མགྲོན་ཁང་དུ་འདི་ཚེས་27་ནས་འགོ་འཛུགས་ཀྱིས་ཉིན་གྲངས་དྲུག་རིང་སྐོང་ཚོགས་གནང་རྒྱུ་ཡིན་པ་རེད་འདུག་བོད་རྒྱལ་ཁབ་ཀྱི་རང་བཙན་སླར་གསོ་དང་བོད་མི་རིགས་ཀྱི་བདེན་དོན་ཆེད་རང་སྲོག་ཚུན་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་མཛད་རྗེས་ལ་གུས་བཀུར་དང་རྗེས་དྲན་ཞུས་གནང་སོང་། སྐབས་དེར་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་གཞིས་ལུས་རྒྱ་ཆེའི་མི་མང་ལ་བློ་ཕམ་ཡོང་གཞི་དང་སེམས་ལ་ཕོག་ཐུག་མེད་པ་གནང་དགོས་པ་གལ་ཆེ་ཡིན་པ་གསུངས་གནང་སོང་། ད་ང་རང་ཚོ་གི་གནང་ཕྱོགས་དང་བྱེད་ཕྱོགས་ཀྱི་ཐོག་ནས་ཡིད་ཆེས་བརླག་ཡག་གི་ཉེན་ཁ་ཡོད་རེད་ད། དེ་ཡང་བརྒྱ་ཆ་100་ཉེན་ཁ་ཡོད་རེད་ད། དེ་ཚོ་ཐོག་ལ་ང་ཚོ་གནང་ཕྱོགས་དེ་ག་འདྲའི་དགོས་འདུག་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་ད་གིན་གཞོན་ནུ་ཚོགས་གཙོ་གིས་གསུངས་སོང་བ། ད་ང་རང་ཚོ་ནང་ཁུལ་ལ་ཏོག་ཙམ་མཐུན་མི་མཐུན་བསམ་ཚུལ་མཐུན་མི་མཐུན་ཡོང་གི་རེད། གནང་ཕྱོགས་དེ་འགྲིག་མ་འགྲིག་ཏོག་ཙམ་ཡོང་གི་རེད། ནོར་འཁྲུལ་ཏོག་ཙམ་ཡོང་གི་རེད་ད། ཡིན་ན་ཡང་དེ་ནང་བཞིན་གྱི་ངོས་འཛིན་བྱས་ནས་ཞེ་པོ་ཅིག་ཆེན་པོ་བཟོ་ཡ། ཞེ་པོ་ཅིག་སྡུག་རུ་བཟོ་ཡ། ཞེ་པོ་ཅིག་དཔེ་ཅིག་ག་ལ་རུ་འཇལ་བའི་ཐོག་ལ་རྡོག་རྫིས་ཟེར་ཡ་ཅིག་བོད་པའི་དཔེ་ཅིག་འདུག་བ། དེ་འདྲའི་དགོས་ཀྱི་རེད་མ་རེད་དེ་བསམ་བློ་བཏང་དགོས་ཡ་རེད་ཤག་བསམ་གྱི་འདུག་དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ལ་གྲོས་གཞི་གྲོས་འཆར་གང་དང་གང་གི་སྐོར་ལ་བཀའ་བསྡུར་གནང་རྒྱུ་ཡིན་པ་བཅར་འདྲི་ཞུས་པར། དབུས་དང་ས་གནས་ཀྱི་རྩིས་ཁྲ་ཞིབ་བཤེར་གནང་ཡ་དེ་རེད། གཉིས་པ་དེ་ཨ་ནི་སྐབས་17་ལ་གཏན་འབེབས་གནང་བཞག་པའི་གི་གྲོས་ཆོད་ཁག་ཞིབ་བཤེར་གནང་ཡ། གསུམ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་ངོས་ནས་ལས་དོན་བྱེད་ཕྱོགས་ཇི་དགེ་སྒང་ལ་རེད། བཞི་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དམིགས་ཡུལ་གཞི་བཞག་གི་ཐོག་ནས་རང་བཙན་འཐབ་རྩོད་ཐོག་ལ་སྔར་ལྷག་ལས་འགུལ་སྤེལ་ཕྱོགས་ཇི་དགེ་སྒང་ལ་རེད། ཨ་ནི་ལྔ་པ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བྱང་ཆོས་སྤེལ་གསུམ་དང་དེའི་སྒང་ལ་བྱས། ཨ་ནི་དྲུག་པ་དེ་བོད་པའི་མང་གཙོ་འཕེལ་རིམ་སྒང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་གནང་སྒོ་གནང་ཕྱོགས་ག་རེ་གནང་དགོས་ཡོད་མེད། བདུན་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་སྲ་བརྟན་དབུས་སའི་འབྲེལ་ལམ་དང་འདི་བྱས་ནས་སྒྲིག་འཛུགས་སྲ་བརྟན་གྱི་ཐོག་འདི་ཆགས་བསྡད་ཡོད། འདི་འདྲས་བྱས་ཤིང་སྤྱི་མོས་དགོངས་འཆར་བྱས་ན་ང་ཚོ་གྲོས་གཞི་དོན་ཚན་དགུ་ཆགས་བསྡད་ཡོད། གཞན་ད་རེས་ཚོགས་ཆེན་དུ་མཉམ་ཞུགས་གནང་མཁན་འགའ་ཞིག་ལ་ད་རེས་ཀྱི་ཚོགས་ཆེན་ཐོག་ནས་རེ་བ་ཇི་འདྲ་ཞིག་རྒྱག་གི་ཡོད་པ་བཅར་འདྲི་ཞུས་པར། ད་ང་རང་འདྲ་བོ་བྱས་ན་ཨ་རི་ནས་ཡིན་ཙང་ཨ་རི་གི་གཞུང་མཉམ་དུ་ག་འདྲ་བོ་ཅིག་འབྲེལ་བ་གནང་དགོས་ཡོད་ན། ཨ་ནི་དམིགས་བསལ་གྱི་ད་ས་གནས་མི་ནི་སོ་ཊའི་གི་གྲོས་ཚོགས་ཀྱི་འཐུས་མི་མཉམ་དུ་ཐུག་ཡ་དང་འདི་འདྲ་བོ་ཅིག་སྐོར་ལ་ང་ཚོས་ཀྱི་ད་སོ་སོའི་རྒྱལ་ཁབ་ཀྱི་ད་གྲོས་ཚོགས་དང་འཐུས་མི་དང་གཞུང་མཉམ་དུ་ག་འདྲ་བོ་ཅིག་འབྲེལ་བ་ཡག་ག་ཅིག་བཟོ་ཡ་གི་འདི་འཆར་གཞི་ཅིག་དེ་འདྲ་བོ་ཅིག་ཡིན། སེམས་ཤུགས་ཡོད་པ་གང་ཞིག་ལ་ད་ལྷག་བསམ་གཡོ་བ་མེད་པ་ཅིག་བྱས། ད་ག་ལབ་རེད། སོ་སོ་གི་བོད་དོན་ཐོག་ལ་ཡ་དངོས་གནས་ཀྱི་ད་སེམས་ཤུགས་ཅན་བྱས་ནི་ད་དངོས་གནས་ཀྱི་ད་འབྲས་བུ་སྟོན་ཐུབ་མཁན་ཅིག་ནུས་པ་སྤུངས་ཐུབ་མཁན་ཅིག་དེ་འདྲ་ཅིག་བྱུང་ན་བསམ་འདོད་ཡོད་ལ། དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་ནང་ནས་ཡང་གང་མང་ཞིག་ལངས་ཐུབ་ན་ད་ང་རང་གི་རེ་བ་ད་ག་རང་ཅིག་ཡོད་ལ། ད་རེས་ཀྱི་ཚོགས་ཆེན་ཐེངས་18་པའི་ཐོག་ས་གནས་ཁག་45་ཙམ་ནས་ཚོགས་བཅར་བ་ཁྱོན་107་ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག་ལ། ཨ་རི་ཁུལ་གྱི་ས་གནས་མི་ནི་སོ་ཊ་དང་སན་ཧྥ་རན་སིས་ཀོ་བཅས་གཉིས་ནས་ཀྱང་ཚོགས་བཅར་བ་མཉམ་ཞུགས་ཀྱིས་ཚོགས་ཆེན་གྱི་ལས་ཉིན་མཐའ་མའི་ཉིན་སྐབས་18་པའི་རྒྱུན་ལས་གསར་འདེམས་བཅས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།